ཆོས་འཛོམས། ཆོས་འཛོམས། ཨེ་བར་མོ་ཁ་སང་ཉི་མ་སྦེལ་ཀོབ་འགྲོ་ཡ་ལ་ས་འདི་བི་ཌིའོ་འདི་ཤུཊ་བྱ་འགྲོ་དང་ཡར། འདི་ཕའི་ནལ་ལི་སླེབས་ཤག་རོ། ཨ་ནི་ཡ་ང་ད་བད་ད་རིང་མུཌ་ཡ་དཔེ་སོག་ཡག་པོ་ད་ཀིའུ་ཊི་ད་ཕའི་ནལ་ལི་སླེབས་ཤག་ལ་ཆོས་འཛོམས་གི་གཞས། ཨ་ནི་ཆོས་འཛོམས་གཞས་ལབ་ན། གཞས་འདི་ཨུ་རྒྱན་ཕིཊ་བདེ་སྐྱོང་ཨེན་ཆོས་འཛོམས། ཆོས་འཛོམས་འདི་ནང་ད་ཡ་མོ་ཌེལ་ད་མོ་ཌེལ། ཨོ་ཀེ་མོ་ཌེལ་རེད་ལ། ཡིན་ནའི་ང་ཏིས་ད་རིང་མུཌ་འདི་དཔེ་ཡག་པོ་ཡོད་ཙང་ཨ་ནི་ཏིས་ཅིག་ཧ་ལོ་རེད་ཀིའུ་ཊི་ཞིག་འདུག་ད། ཨོ་ཀེ་ད་བི་ཌིའོ་འདི་ལྟ་ཡ་གི་འདོད་པ་ཞིག་སླེབས་འདུག་ཤག་ཅི་ལ་ནི་གཞས་ག་འདྲ་འདུག་ག་འདྲ་འདུག་འདི་ཚོ་ཡོང་འདིར་ད་གཞས་ག་འདྲ་འདུག་ག་འདྲ་ཡག་པོ་མི་འདུག་ཡ་འདི་ཚོ་ད་ཡོང་འདིར་རེད། ཡིན་ནའི་བི་ཌིའོ་ག་འདྲ་འདུག་འདི་ནང་ལོགས་ལ་ག་འདྲ་ད་ཚང་མ་ཅིག་ལའིཀ་ཡ་ད་ད་ཀིའུ་ཊི་ད་ཀིའུ་ཊི་ངོ་ཤེས་པ་ཡིན་ནའི་གི་ཞིག་ཏིས་ཁ་ལོར་ད་ཏིས་བི་ཌིའོ་ཤུཊ་བྱེད་ཡ་འགྲོ་ཡ་ཡིན་ལ་ར་ཡ། ད་བི་ཌིའོ་ཤུཊ་བྱེད་ཡ་ཚང་མ་ཧ་གོ་ར་ནི་ད་དོན་དུས་མི་འདུག་ད་ག་འགྲོ་བྱུང་ན་བསམ་ཡ་འཇོག་ཡ། ཨེ་ནི་ཝེ་སི་ད་འདི་དོན་ནས་མིན་ནས་ཉི་མ་གཉིས་འགྲོ་ཤག་ར། ཉི་མ་གཉིས་འགྲོ་ཤག་ད། ཨོ་ཀེ། ཨ་ནི། Let's see how it is, man. Let's see. གཞས་ག་འདྲ་ལྟ་འོ་རང་ཚང་མ། ཨ་ནི་ཁྱོད་ཚོ་ཁ་ཤས་རེ་ལའིཀ་ཀོ་མེན་ཊི་ཨ་ནི་ཤེར་བྱས་ར། ཨ་ནི་ཡིན་གཅིག་མིན་གཅིག་མི་འདུག་སོ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་འགྲོ་ར་ལ། Okay, let's go. ཨམ་ཅོག་འདི་ག་ནས་ཁྱོད་རང་གོ་གི་གོ་གི། ཉི་མིག་དེ་བཙུམ་ནས་ཁྱོད་རང་མཐོང་གི་མཐོང་གི། ཁྱོད་གཟུགས་པོའི་དྲི་མ་འདི་ཡི་ཁ་གི་ཁ་གི། ད་ཁྱེད་རང་དགོང་དག་ཆགས་དུས་དྲན་གི་དྲན་གི། དགོང་དག་ཆགས་དུས་དྲན་གྱི་འདུག་དགོང་དག་ཆགས་དུས་སུ་སུ་དྲན་གྱི་འདུག་གའི་སི། ཁྱོད་ཚོ་ཡ་དགོང་དག་ཆགས་དུས་སུ་དྲན་གྱི་འདུག་ཀོ་མེན་ཊི་ནང་བྲིས། ཡིན་གཅིག་མིན་གཅིག་དེ་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་ཨ་ས། དགོང་དག་ཆགས་དུས། ད་ཁྱེད་རང་དགོང་དག་ཆགས་དུས་དྲན་གི་དྲན་གི། ཁྱེད་དང་ང་སྤྲིན་པའི་སྒང་ལ་འཛག་སྤྲིན་པ་འདི་མཐོང་ཡ་མེད་ལེ། མ་ད་གཉིད་ལམ་འདི་ཡ་ལ། མིག་གདངས་དུས་ཁྱེད་རང་མེད་ཐང་། ད་ང་གཟུགས་པོ་འདི་ཡ་ཁྱ། སྤང་གོ་ལ་ཉ་ཞུ་ད་ཚེ་མ་ཡ། ཁྱེད་རང་འགྲམ་ལ་ཉ། ཁྱེད་གདོང་པ་ད་ཞུ། ཡོ་འདི་ཀམ་པོ་སི་ད། འདི་ངའི་ཀམ་པོ་རེད་ཤག་ད་ཁྱེད། ངའི་ཀམ་པོ་ཡ་རེད་པ་ཡ། དེ་ཁུ་སི་ལ། ཡིད་མ་ཆེན་སྟོན་བ་དེ། སི། Oh Lord, man. Jokes aside, jokes aside. ཀམ་པོ་ལ་གཅིག་པ་གཅིག་རྐྱང་རེད་ཤག་ད་ང་གཟུགས་པོ་འདི་ཡ་ཁྱ། སྤང་གོ་ལ་ཉ་ཞུ་ད་ཚེ་མ་ཡ། ཁྱེད་རང་འགྲམ་ལ་ཉ། ཁྱེད་གདོང་པ་ད་ཞུ་ད། ཁྱེད་ང་ལ་གོ་བ། སྡུག་བསྔལ་འདི་ཚོར་བ། ལམ་ཀ་འདི་ལོག་ག་ཁྱེད་གཡུག་ནས་འགྲོ་བ། ཁྱེད་ང་ལ་གོ་བ། སྡུག་བསྔལ་འདི་ཚོར་བ། ལམ་ཀ་འདི་ལོག་ག་ཁྱེད་གཡུག་ནས་འགྲོ་བ། ཨམ་ཅོག་འདི་ག་ནས་ཁྱོད་རང་གོ་གི་གོ་གི། ཉི་མིག་དེ་བཙུམ་ནས་ཁྱོད་རང་མཐོང་གི་མཐོང་གི། ཁྱེད་གཟུགས་པོའི་དྲི་མ་འདི་ཡི་ཁ་གི་ཁ་གི། ད་ཁྱེད་རང་དགོང་དག་ཆགས་དུས་དྲན་གི་དྲན་གི། དུས་དེ་ལ་ཁྱེད་རང་མེད་པ། དབྱར་ཁ་ནས་དགུན་ཁ་ཆགས། ཉི་མ་རྟག་པར་ཁྱེད་རང་དྲན་པ། ཁ་པར་དེ། འདི། Alright, alright. Sorry, sorry, sorry. འདི་ཡ་སི་ཀི་རིན་པི་རེ་ཛེན་སི་ཡག་པོ་འདུག་འདི་བི་ཌིའོ་འདི་ཡག་པོ་འདུག་ཡ། འདི་པར་འདི་བེད་བི་ཌིའོ་ཡག་པོ་འདུག་འདི་པར་ད། Yeah, that's all I want to say. འདི་པར་འདི་ཡག་འདི་རིགས་ཡང་འདི་ཏི་ཅིག་ཁ་རེ། གཙང་མ་མི་ཡོད་འགྲོ་ཞིག་འདུག་ཁ་རེ་ཅིག་ཡ། Yeah, this is so much better. So much better. What the f- ཡ་དེ། ཁ་པར་དེ་ཁུག་པ་གང་། རྒྱབ་ལྟ་དུས་ཁྱེད་རང་ག་པར་ཡོད། མིག་ཆུ་དེ་མིག་ནང་ལ་ཤར་ཡོད། ཁྱེད་སྒུག་དུས་ཁྱེད་རང་ག་པར་ཡོད། འགྱོད་པ་མེད་པ་ལ་ན་སེམས་པ་དེ་ལ་བདེ་བ་མེད། ཁྱེད་རང་མེད་པ་ཡིན་ན་ང་རང་དེ་ལ་བདེ་བ་མེད། སེམས་ཉིད་འདི་ཐག་རིང་རུ་འདུག་གི། ཨམ་ཅོག་འདི་ག་ནས་ཁྱེད་རང་གོ་གི་གོ་གི། ཉི་མིག་དེ་བཙུམ་ནས་ཁྱེད་རང་མཐོང་གི་མཐོང་གི། ཁྱེད་གཟུགས་པོའི་དྲི་མ་འདི་ག་གི་ག་གི། ད་ཁྱེད་རང་དགོང་དག་ཆགས་དུས་དྲན་གི་དྲན་གི། ཐག་རིང་པོ་འདི་ག་རེད། སྙིང་ང་བོ་འདི་ག་རེད། ང་གཅིག་པོ་འདི་ག་རེད། ཁྱེད་མེད་པ་འདི་ང་རེད། ཐག་རིང་པོ་འདི་ག་རེད། སྙིང་ང་བོ་འདི་ག་རེད། ང་གཅིག་པོ་འདི་ག་རེད། ཁྱེད་མེད་པ་འདི་ང་རེད། ཁྱེད་སེམས་ནང་ག་རེ་ཡོད་ནས་དེ་ང་རང་འདོད་པ་ཁེངས་མེད། ཡིན་ནའི་ང་སྐྱིད་པོ་མེད། Bro, I think this sound, yeah, དེ་བུ་མོ་དེ་གི་སའུན་ཌི་ཅིག་དང་། དེ་ཅིག་ད་འདོད་རི་ཕའིན་བྱས་འདུག་ད་རི་ཕའིན་ཡ། ད་འདོད་རི་ཕའིན་བྱས་མིག་སི་བྱེད་དུས་ཡ། ད་ག་རེ་བྱེད་དགོས་ཡིན་ན་དེ་ང་ལ། Anything, like, you know. རི་ཝརབ་མང་བ་བླུགས་ཡོད་ན་རེད། ལའིཀ་དེ་ཅིག་འདི་ཌི་ནོའི་ཛར་འགྲོ་བླུགས་ཡོད་ན་རེད། CLA ཝོ་ཀལ་ག་རེ་བླུགས་ཡོད་ན་ད་ཅིག་དེ་ཅིག་ཡ། ཧའི་སི་དེ་ཅིག་ཅའོ་ད་དེ་ཡོད་ཧའི་ཟུག་གི་འདུག་ཡ། ཁོ་ག་ཅིག་མིག་སི་དེ་ཨོ་ཡག་པོ་བྱེད་ཤག་ཡ། ཏག་ཏག་རུ་བྱེད་ཤག་ད། ཡིན་ནའི་མོ་ཅིག་དེ་ཅིག་ཨམ་ཅོག་ན་ཅིག་ཁ་ཐུག་འཛུལ་ངེས་རུ་བྱེད་དགོས་ཚུལ་དེ། Like, you know, དེ་ཡང་ཀོན་སི་ཊྲག་ཊིབ་ཀི་རི་ཊི་སི་ཛམ་རེད་ད། ཧ་ས་ཁྱེད་ཚོ་ཁྱེད་ཚོ། And then, yeah, གོ་ཚུལ་ཡོད་ད། གོ་ཚུལ་ཡོད། ཧེཌ་ཕོན་སི་དེ་ན་ད་M50་དེ་ན་ད་དཔེ་ཁུག་རེད། མིག་སིང་ག་ཅིག་འདི་ར་ཧེཌ་ཕོན་ར་སོ་གཙང་མ་དཔེ་ཁུག་རེད། འོན་ཏེ་ཅིག I don't know, ཌི་ནོའི་ཛར་ཡ། ཁ་རེ་ད་ང་མིང་དེ་ཚོ་དྲན་པ་བརྗེད་ཤག་ད་རྒྱུན་རིང་པོ་ང་ཨེ་བལ་ཊོན་ཁ་མ་བྱས་ནས་རྒྱུན་རིང་པོ་འགྲོ་ར་ད། ཡ་ཨེ་འདྲ་རོ་ད་འདི་མང་པོ་ཡོད་ར། བི་པ་ལག་ཨིན་མང་པོ་ཡོད་ད། Anyways. མེད་པ་འདི་ང་རེད། ཁྱེད་སེམས་ནང་ག་རེ་ཡོད་ནས་དེ་ང་རང་འདོད་པ་ཁེངས་མེད། ལེ་ཡར་དེ་ཆོག་ད། ཝོ་ཀལ་ལེ་ཡར་དེ་ཆོག་དེ། ལེ་ཡར་དེ་ཕྱིན་ནས་ཡ་དེ་སོགས་ད་ཁ་ལོ་རེ་ཕུ་ལར་སོགས་ཝོ་ཀལ་ཡ་དཔེ་ཧའི་ལ་ཧའི་ཨེན་ལ་མང་པོ་འགྲོ་སོང་ད་ཅིག་ཡ། འོ་ཚུད་ད་ངས་ལབ་ཡོད། ཡ་ཨེ་ནི་ད་འོ་ཚུད་ད་བཟོས་མཁན་ཞིག་ཡིན་ན་ཡ། ཡ་འདི་ཤོར་ད་ཡག་པོ་འདུག་ཡ། ཡ་འདི་ཚོ་ཡག་པོ་ཞིག་ཤོར་ད་ཡག་པོ། I like this. ཨམ་ཅོག་འདི་ག་ནས་ཁྱེད་རང་གོ་གི་གོ་གི། ཉི་མིག་དེ་བཙུམ་ནས་ཁྱེད་རང་མཐོང་གི་མཐོང་གི། ཁྱེད་གཟུགས་པོའི་དྲི་མ་འདི་ག་གི་ག་གི། ད་ཁྱེད་རང་དགོང་དག་ཆགས་དུས་དྲན་གི་དྲན་གི། ཨོ། ཆོས་འཛོམས། སི་ཊོབ་རེད། ཆོས་འཛོམས་སི་ཊོབ་རེད་སི་ཊོབ། རི་ཨེག་ཤན་ཐང་ར་རེད་ཡ། ནི་རི་ཨེག་ཤན་ནང་ཁྱེད་ཚོ་མཐོང་ཡོད་ད། ང་ད་ཡ་ཚ་བོ་འགྲོ་སོང་ཡ། ཚ་བོ་འགྲོ་སོང་ཡ། ནས་ད་གཞས་སྒང་ལ་ངེད་ཀྱི་ཏིས་ཅིག་དེ་འདི་གམ་ཅིག་དེ་ཨིད་ནུ་ས་ཡ་ལ་བ་ན་ཡ་ཧ་རི་ལ་ད་ངའི་བསམ་པ་ལ་མི་འདུག་ཁོ་ཚོ་གཉིས་ཀ་མཉམ་དུ་ཡོད་དུས་ཡ། ཁོ་རང་ཨུ་རྒྱན་དང་ཁོ་རང་སྤུན་ཀྱག་ཆུང་བ་མཉམ་དུ་ཡོད་དུས། ནམ་རྒྱུན་ནང་མི་ཡང་མཉམ་དུ་ཡོད་དུས་པ་ཝར་ཕུལ་ཚ་ད་ཡ་ཅིག་པ་ཝར་ཡ་ད་བད་ཁོ་ར་ཡ། དཔེ་ཆ་ན་ངས་ཁོ་ཚོ་ཞེ་ཕེ་ཝ་རི་ཊི་ངས་ད་དེར་ཕེ་ཝ་རི་ཊི་ལ་ད་བེ་སི་ཊི་ད་ང་རང་ངོས་ནས་བེ་སི་ཊི་ལ་ད་ཐུག་ཡ་ཐུག་ཐུག་ལ་ད་བེ་སི་ཊི་ངས་ནང་ལ་ད་ཁོ་ཚོ་ལའིཀ་ཀེ་ཊ་ལོག་གང་ཟ་ནས་ཡ་ཞེ་བེ་སི་ཊི་ད་ཐུག་ལ་ད་ཁྱེད་ཚོ་ངས་མེད་པ་ན་དེ་ཁོ་ཚོ་ཅེ་ནལ་ལ་རྒྱུ་ཉན་ད་ར་ཡག་པོ་ཞེ་ཡག་པོ་ཅིག་ཨིམ་པེག་ཡོད་རེད་ཡ། ཅིག་ཝོ་དེ་ཏིར་ཅི་ད་ནས་དེ་སྔ་རེབ་དང་ནི་ཉན་གོ་ར་ཁྱེད་ཚོ་ད་བའི་སི་ལ་འགྲོ་རེད་རེབ་དང་ཧིབ་ཧོབ་ཊེབ་ཉན་གོ་ར་འོན་དེ་གི་དེ་ཕར་འགྲོ་རེད། ཡིན་ནས་ད་འདི་བཤད་དེ་འགྲིག་ཤག་ཡ་འགྲིག་ཤག་ད་ཡིན་ནི་ཁྱེད་ད་ཁ་ལོ་རེད། ང་རང་ངོས་ནས་ད་འགྲིག་ཤག་ད་འདི་ཅིག་ ག་བ་ལ་བཏང་ཡ་འདྲ་འགྲོ་ཡ། ད་ཀེ་ཧྥེ་ད་དེ་བ་ལ་བཏང་ཡ་ན་ཡ། ཨ་ནི་གཅིག་གི་ནས་འདྲི་གཞན་སོ་སོ་དེ་པར་སོ་ནལ་ཨོ་པི་ནི་ཡན་འདྲ་ན་ཡ། ཁ་ཤས་ཀྱིས་ཡང་གཞས་དེ་འདྲ་ལ་དགའ་བོ་ཡོད་ར། ཅིག་ slow build up like you know ང་ཡང་དགའ་བོ་ད་ཡོད། ད་ཡིན་ནའི་ like གཞས་ད་སོ་སོ་སོ་པོ་ཡོད་རེད། ད་ཚང་མ་ཡ་སོ་ཧོན་ནི་ར་རེད་ག་ཤེས་འགྲིག་ད་ངས་ད་ཡི་མིག་སིང་འགྲོ་དེ་སི་ལ་ཡ་ར་དེ་ཚོ་ད་ཁྱི་སི་གོ་ཚུལ་ངན་བྱས་ན་གོ་ཚུལ་རེད་ཡ། ནས་དེ་ཡ་པི་རེ་ཕེ་རེན་སི་རེད། ད་ཁོ་ཁ་ཤས་ཡ་སོ་སོ་ཨམ་ཅོག་རེད། མེན་འདི་ཁ་ཐོག་གི་ཨམ་ཅོག་འདི་ཊེ་ནིང་ཨི་ཡར་ཊེ་ནིང་བྱེད་འོར་ད་མེན་ཡ་ཧོན་འདི་རེད་ད། གཞས་བཟོ་མཁན་ཡིན་ན་ལན་ད། མི་མང་ཚོ་ལ་མེད་ད། གཞས་བཟོ་མཁན་འགྲོ་བྱེད་ན་ལན་ད། མིའུ་ཟིག་བཟོ་མཁན་མིག་སིང་ཨིན་ཇི་ནི་ཡར་རེད། མ་སི་ཊར་རིང་བྱེད་མཁན་ཡོད་རེད། ཚང་མ་ལོག་ལོག་ཡོད་རེད་ད། མི་གཅིག་གིས་གལ་སྲིད་ཚང་མ་བྱེད་ཡོད་ན་ཡང་ད་ཨམ་ཅོག་ད་ཡོད་ཡག་འོ་ད། ཁ་ཅིག་ལ་ན་མི་ཁོ་མི་གཅིག་གིས་མིན་ཏེ་དེ་རང་ལ་ལས་ཀ་བྱེད་དེ་རེད་ད། པྲོ་ཇེཀ་གཅིག་ལ་ལས་ཀ་བྱེད་དེ་རེད་ད། ཁོ་བལྟས་མེད་མིག་སིང་ཨིན་ཇི་ནི་ཡར་གཞན་པ་གཅིག་གིས་གལ་སྲིད་ཉན་པ་ཡིན་ན་ཡང་འོ་འདི་བྱེད་དུས་པད་ལོག་འགྲོ་སའུན་ཌི་བྱེད་ཁོ་ལ་ཡ། ཁོ་གི་ཡང་ཨིན་པུཊ་ལོག་ཀ་སྤྲད་ཡོད་ད། ཧོན་འགྲོ་གཅིག་པ་གཅིག་ཡང་ཁྱོད་ཀྱི་ད་ཡོད་བེང་བྱེད་དེར་ད། ཁྱོད་ཀྱི་ད་ཡོད་ཚོགས་ཡོད་མཉམ་པོ་མཉམ་པོ་ཡོད་ཚོགས་འདུག་ད་ད། ཡིན་ན་མི་གཅིག་ཡང་མིག་སིང་ཨིན་ཇི་ནི་ཡར་གཞན་པ་འགྲོ་གཅིག་ཡིན་ན་ what like this and this ལོག་ཀ་མཐོང་དགོས་ད་བེད་ཡ། འགྲམ་ནས་ཅི་ད་ནས་དེ་ཞིག་ཁོང་འདི་གཞས་འདི་རི་ལིས་མ་བྱེད་མཁན་ང་ཚོ་སྔོན་མ་ཡིན་འགྲོ་ལེར་ད་ག་རེ། མི་མང་པོ་ལ་ཉན་བཅུག་འགྲོ་ད། དང་པོ་ད་སོ་སོ་དགའ་བོ་གྲོགས་མོ་ཁྲུ་ཚོ་དགའ་བོ་ཉེ་བོ་མར་ད་མི་ད་ངོ་ཅིག་ནམ་རྒྱུན་མ་མི་ཉན་འདུག་ཡ། ཨེ་འདྲ་ལ་ཉན་བཅུག་རེད། མོ་ཊ་ནང་ལ་ཨེ་འདྲ་བཏང་འོར་ལ་ཁེ་ད་ཙུ་མ་ནང་གོ་ཡོད་ད་ཊེག་ནི་ཀལ་ཊི་སི་ཡོ། ཨེ་ནི་ཝེ་སོང་དེ་ངའི་བུ་དེ་ཊེག་ནི་ཀལ་ཊི་སི་ག་ལ་ན་མིན་ད་འོ་འགྲོ་ཅིག་ད་རེད་ད། ངས་རྒྱུན་རིང་པོ་བྱས་ནས་ཨེ་འདྲ་འགྲོ་ལ་ཡིན་བསམ་སྐྱེ་ཡ། ང་འོ་འདི་ཡོད་ཁ་ཉིན་ཨམ་ཅོག་ན། འདི་M50་ཟིན་དུ་ད་ཡ་ད་ངས་ད་དེ་སྙིང་པ་འདི་དངུལ་ནང་ཐོན་ནས་འདི་ཟུག་ཡོད་ད་ཡིན་ནས་འདི་ཚོ་ཡང་ཏག་ཏག་འགྲོ་བར་ད་གི་ཧ་ས། M50་འདི་ཚོ་ཡིན་ནས་འདི་མིག་སིང་ག་ཅིག་དེ་འགྲོ་ཡ་ཁ་ར་རེད། བེ་ཌའི་ན་མིག་སི་དང་M50་འདི་ཚོ་ད་ཊོབ་རོ་རེད་ད་མིག་སིང་བྱེད་དུ་ཡ། མིག་སིང་M50་འདི་ཚོ་ཁ་རེ་ཨོ་ཌི་ཡོ་ཊེག་ནི་ཀ་ཞུ་ར། M50X་ཡ། ད་འདི་ཚོ་ནང་ལ་གལ་སྲིད་ཁྱོད་ཀྱིས་མིག་སིང་མང་པོ་མང་པོ་བྱས་ཡོད་ན་ད་ཅིག་ཧོབ་ཏེ་མེད་ཅིག་ཡ་ཧྥི་རི་ཀུན་སི་ལོག་ཅིག་ཧའི་ཡོད་པི་ཆི་ཡ་ཧའི་འགྲོ་ཡོད་ཁོ་ན་ལམ་སང་ཟུག་ཨམ་ཅོག་ལ་ཡ། འོ་འདི་ངའི་བུ་མོ་དེ་གི་པར་ཏི་ཞིག་ཡ་ཏི་ཞིག་ད། ཁ་ཆུ་ནས་ད་ཌི་ནོ་ཨི་ཛར་གོ་ཡོད་ན་ག་རེ་ནས་ད་ངས་ད་ཡིན་འོ་ལ་ཟ་ངས་འོ་འདི་ཡོད་ན་ད་ཏི་ཆ་ཡ་རེད་ཤག་ཡག་པོ་ཆ་ཡ་རེད་ཤག་ངས་དེ་ངས་ཅན་འདིར་ད་ཀོན་སི་ཊྲག་ཊིབ་ཀི་རི་ཊི་སི་ཛམ་རེད་ད། ལས་མ་ལས་སུ་དེ་བར་ད། ཨེ་ནི་ཝེ་སི་ཨ་ནི་ཆོས་འཛོམས་མེན་ཆོས་འཛོམས་ཀི་རེ་ཟི་རེད། ཆོས་འཛོམས་ཀི་རེ་ཟི་རེད་ད་ལུགས་ད་ཆོས་འཛོམས་ཧ་གི་ཡ་ད་ཁྱོད་ཚོ་ག་འདྲ་ཡོད་གི་ཆོས་འཛོམས་ཡ་ག་འདྲ་ལ་ག་རེ་གང་ཅི་ཐོག་ནས་སི་ཀི་རིན་ནང་པི་རེ་ཛེན་སི་ག་འདྲ་ཡོད་ཧ་གི་ཡ་ཁྱོད་ཚོ་བི་ལོག་ད་ད་ད་ཡིན་གི་རེད་ཡ། ཨ་ནི་ད་རེད་ད་ཡིན་ན་ཡ་ང་ཡ་དེ་ད་རིང་མུ་ཌི་ཡག་པོ་ད་བན་ཊར་བྱེད་ཡ་གི་མུ་ཌི་གང་ད་འོ་ནི་ད་ཆོས་འཛོམས་གི་གཞས་འོ་རུ་ད་གི་རུ་ཐོག་ལ་ཡ་དེ་སི་ག་ར་རེད། རྒད་པོ་རུ་བྲོས་ཡ་ཅག་རྒད་པོ་ཀ་ཡ་ཡོད་བྲོས་ཡ་ཞིག་མ་ཡ། ཡིན་ནི་འདི་ཡ་ཆ་ལེ་རོ་རྒྱ་བོ་མར་ད་ད་འདི་གང་ང་རང་ཚོ་པ་རུ་བ་ཞིག་དེར་ད་ཧ་ས་ཁྱོད་ཚོ་ཡ་ཨ་ཁོ་ཆ་ལེ་ཡོད་གི་འདི་ནི་མར་ད་བན་ཊར་ར་ད་ཧ་ས་ཆོས་འཛོམས་ལྟ་ཡོད་ན་གོ་ཚུལ་ཡོད་ཕལ་ཆེར་གཅིག་ཆ་ལྟ་ཡོད་གི་རེད་ཡ། ཁྱོད་ཚོ་དུས་ཚོད་ར་ན་ལྟ་ཡོད་གི་རེད་ཡ་ཆོས་འཛོམས། Anyways, yeah, congrats man, big ups for the project. ཨ་ནི་ཚང་མ་ལ། ད་རང་འོ་འདི་རང་ལ་འོང་། Okay, that's my reaction, that's it. དེ་རྗེས་ནས་ངས་ལོག་ད་དེ་རྗེས་ནས་མིན་ཏེ་བི་ཌི་ཡོ་ཁར་ལིར་ལ་ན་གི་ལ་ང་གི་བཞག་ག་དེ་རྗེས་ནས་བི་ཌི་ཡོ་གཞས་མང་པོ་ཞིག་ལ་ངས་རི་ཨེག་བྱེད་འདོད་ད། ཚང་མ་ལིར་ད། ཁྱོད་ཚོས་མང་པོ་བྲིས་ར་བྲིས་རྒྱུ་ཞིག་ད་ཚང་མ་ལིར་ད་ངས་ཡ་མེད་བཏང་རྒྱུ་ཅི་ཡོད་མ་རེད་ལོ། ཚང་མ་ལིར་ད་ལིལ་ཚང་པ། ཨ་ནི་ད་ངས་ལ་ཤོག་ལིལ་ཚང་པ། ཨ་ནི་སྤྲོ་གོ་ཆེ་ར། ཨ་ནི་གཞན་པ་སུ་རེད་ད། ད་མང་པོ་བརྗོད་ད། དེ་ན་མང་པོ་བརྗོད་རེད་ཤེས། ཚང་མ་ལ་རི་ཨེག་ཤན་ལིར་ད་ཚང་མ་ལ། Okay, till then, take care, peace out.